ཨ་མ། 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 ཨ་མ་རང་ག་པར་ཡོད། ང་གཡུགས་བྱས་མ་འགྲོ་ད། སྟབས་ཡག་ཆེ། ད་གིན་དེ་གཉིད་ལམ་ཡིན་པ་འདྲ། གཏོང་དགོས་བྱེད་དགོས་ཟེར་ནས་མགོ་བོའི་སྐྲ་ལས་མང་ང་ནམ་ཤུགས་ཕ་མས་སྐྱོང་རྒྱུ་སྐྱོང་མཁན་ཁག་པོ་ཡིན་དུ་བྱས་པ་རེད། ཆུང་དུས་ཕ་མ་ཁ་ལོ་རྒྱབ་བྱས་ཏེ་ལོ་20རྩ་གྲངས་སླེབས་དུས་སོ་སོའི་འཚོ་བའི་ཆེད་དུ་ལས་ཀ་འགྲོ་འགོ་བཙུགས་རྗེས་ཕ་མ་དང་གཤིབ་ཡག་དུས་ཚོད་ཉུང་ཉུང་ཞེ་དྲག་ཆགས་པ་རེད། ཕ་མས་ང་རང་ཚོ་རིག་གནས་ཤེས་ཡག་ཆེད་དུ་སློབ་གྲྭ་དང་ལྷག་པར་དུ་ང་ཚོ་གྲོང་གསེབ་ཕྲུ་གུ་གཅིག་ངོས་ནས་ཆ་བཞག་ན། ཕ་མ་གཉིས་ཀས་ས་རྡོའི་དཀྱིལ་ལ་དཀའ་ལས་ཁྲག་དྲི་ཆེ་ཆེ་བརྒྱབ། ཟ་མ་ནུས་བཏུང་མ་ནུས་བསགས་བསགས་གྲུང་གྲུང་བྱས་པའི་དངུལ་དེ་ང་རང་ཚོ་སློབ་གྲྭར་བཏང་བ་རེད། ཡིན་ནའི་དངོས་གནས་ང་རང་ཚོ་སློབ་གྲྭར་འགྲོ་དུས་འབད་བརྩོན་བྱས་ཡོད་མེད་དེ་ང་རང་ཚོ་སོ་སོའི་སེམས་ནང་ལ་གསལ་ཤོས་ཤེས་ཀྱི་རེད། གལ་སྲིད་སློབ་གྲྭར་ཕྱིན་པ་ཡིན་ཟེར་ཡག་ཞིག་མ་གཏོགས་ཀླད་པའི་ནང་ལ་རིག་གནས་འཁྱེར་ཡག་མེད་ན་ཕ་མའི་དངུལ་འཕྲོ་བརླག་མ་རེད་པས། ང་རང་ཚོ་ལས་ཀ་ཕྱིན་པའི་རྗེས་ལ་ཡིན་ནའི་ད་ག་རང་རེད། ཁང་པ་དང་མོ་ཊ་རྫིག་པོ་ག་ཚོད་ཉོས་པ་ཡིན་ཟེར་ནས་དེ་སོ་སོ་མི་གཅིག་གི་ལྟོ་གོས་ཡར་ཕྱིན་པ་ཙམ་རེད་མ་གཏོགས་ཕ་མའི་ཆེད་དུ་གང་ཡང་མ་རེད། མ་གཞི་ང་རང་ཚོ་སོ་སོའི་ལྟོ་གོས་དང་ཕུགས་བསམ་ཨ་ཁྱོག་པ་སྐྱོར་དེའི་ཆེད་དུ་བྲེལ་བ་ཚ་པོ་ཞེ་དྲག་ཡོད་རེད། ཡིན་ནའི། ངལ་གསོའི་དུས་ཚོད་ཕྲན་བུ་དེའི་ནང་ལ་ཕ་མ་དང་ཏོག་ཙམ་གཤིབ་ཡག་ཡོད་དུས་ཕ་མ་དང་སྐད་ཆ་མང་ཙམ་བཤད། གཙོ་བོ་དེ་ཕ་མར་ཁ་ལོ་ཁྱོན་ནས་རྒྱབ་ཀྱི་ཡོད་མ་རེད། བྱས་ཙང་། ཨ་མ་ལགས་ལྷན་རྒྱས་ལ་སྐུ་ལས་ཁག་སོང་ཞུ་གི་ཡིན། ཨ་ཅག་ཕམ་དེ་བཟོ་ལྟ་མ་བཟོས་པ་ཡིན་ན་རྗེས་མ་ང་རང་གཉིས་ཁྲིམས་ཁང་ཟིན་ན། ཁོ་ཚོ་སྐྱིད་པའི་རིག་མ་ད། སོ་སོ་སུ་ཅིག་ག་ཅིག་ག། རྒྱ་ཉེ་པོ་ཉི་ཤོག་རང་གི་ཡུ་ད། ཉེ། ཨོ་མགྱོགས་ས། ཨོ་ཙ། ཚ་གི་འདུག་གས། ད་རེས་ཨ་ཅག་བག་རྒྱལ་དེ་བཟོ་ལྟ་བཟོ་མ་ཐུབ་ཡིན་ན་ང་རང་གཉིས་ཀྱི་ལྟོ་གོས་མེད་ཆགས་པ་ད། ཨོ་ཡོང་ང་། རྙོག་མེད། ངའི་ཁ་ལ་རྒྱག་པ་ཞིག་ཉིན་སུ་རེད། རྒྱག་པ། ཡ། ཡང་ཁྲི་གཅིག་མར་ཕྱིན་ཤག་དེ་རིང་ཕར་སྟབས་བདེ་བཙུགས་མ་ཐུབ་ན་རྩ་ཉིན་མོས་ཏར་ཁེ་ཞིག་ཐིག་རེད། དེའི་དྲག་པོ་བཤད་སོང་། ཕྱིར་ངས་གཡུག་གཡུག་ཞིག་པ། ད་གཡུག་ཤོག་ཨོ་ཨོ། ཨ་ཙ་ཡེ་དུས། ཁྲི་ཚོ་བཙུགས་པ་ཞག་སྐྱིད་འདུག་གས། ཨ་ཅག་བག་རྒྱལ་འདི་གང་རོགས་པ་སོ་ལྷོད་པའི་ཁྱེར་རྒྱབ་རྗེས་ངས་དཔུང་པ་ཆ་ཚང་རབ་བཟོས་བྱུང་ང་། ཡ། དཔེ་ས་སོ། བག་རྒྱལ་གྱིས་མཐོང་སོང་། བཙུགས་མ་ཡོང་མེད། གལ་ཆེ་མ་རེད། ངའི་ཨ་མས་ཟེར་ཡ་ལ་སྦྲུལ་ཟེར་མཁན་དེ་ཞེ་ཉལ་ཡ་དགའ་པོ་ཟེར་གི་རང་གིས་ཤུགས་རྒྱབ་ད། ད་དུང་ཡིད་ཆེས་ཡ་ཡོད་རེད་པས། ངས་ཤུགས་རྒྱག་ག་བྱེད་དགོས་ཨ། མི་ཟེར་མཁན་དེ་བཏང་སྙོམས་ཁྱོན་ནས་མི་འདུག་ཨ་ཅག་ཁྲ་ཀོ། ད་རླུང་བྱེད་དགོས་དོགས་མེད། རླུང་བྱས་ནས་ཕན་ཁྱེད་ཀྱིས་ཐོགས་དོགས་མེད་དོ། སྤྲང་པོ་ཡིན། ཧུམ། གང་ལྟར་ང་ཁོང་ཚོ་མཐོང་ན་སྐྱུག་བྲོ་བྱེད་ཀྱི། དེ་དེ། མ་སྐྱིད་བྱེད་དགོས་དོགས་མེད། འཚོ་བ་ཡག་པོ་སྐྱེལ་ཡིན། ཁོང་ཚོ་སློབ་སྦྱོང་བྱེད། ད་ག་ར་པོ་སློབ་སྦྱོང་རང་བྱེད་པ། ཁོང་ཚོ་འཚོ་བ་ཡག་ཞིག་རེད། སྤུ་གུའི་རང་མགོ་ཐོན། ད་ལྟ་གང་ཅིའི་ཐད་ལ་སེམས་ཁྲལ་བྱེད་དགོས་མ་རེད། ཁོང་ཚོའི་འཚོ་བ་སྐྱིད་པོ་ད་ག་རུབ་ཡོང་ཡ་ཨ་ཅག་རང་གིས་ཤེས་ཀྱོག་གང་ལྟར་ཁོང་ཚོ་ནི་རླུང་རྟ་རྒྱུག་རྒྱུག་པ་ཕྱིན་སོང་། ང་ནི་ཟ་མཁན་འཐུང་མཁན་བྱས་ནས་བཀྲ་ཤིས་པ་ཟེར་མཁན་ཡོང་མྱོང་མེད། ག་རེའི་ལས་དབང་རེད། ངས་བྱས་ན། གནའ་ནས་ཤ་བག་ལེབ་སྤྲོད་ཐུབ་མེད། ཁོང་ཚོའི་འཚོ་བ་སྐྱིད་པོ་ད་ག་རུབ་ཡོང་ཡས་ཏན་ཏན་ཁོང་ཚོས་རྒྱབ་ལ་དཀའ་ལས་འདྲ་མ་ཅིག་རྒྱུག་ཤོག་ང་སེམས་སུ་བཏང་ན་ལ་ཕུག་འདི་ཏིའི་ཁོག་ཙམ་ཅིག་ཡིན་ནའི་རང་ལ་བསོད་བདེ་དེ་མི་འདུག་ཨ་ཅག་རང་ནི་མིའི་ཡག་རབ་བྱུང་མིང་ཚ་གོ་བྱེད་པ། ཨུ་སེ་བྱས་ན་ཕན་གང་ཐོགས་དེ་ནི་སོ་སོའི་གཟུགས་པོ་གནོད་རོགས་ཡིན་འགྲོ། དེ་ལས་སང་ལ་ཡག་གཏོང་། དེ་ཡང་འདྲ་པོ་བཤད་སོང་ང་། དེ་ལས་གཞན་དག་ལ་ཕྲག་དོག་མ་བྱེད་བྱས་ཁོང་ཚོའི་ལེགས་ཆར་སློབ་སྦྱོང་བྱས་སོ་སོའི་འཚོ་བ་དེ་ཡག་པོ་ཞིག་སྐྱེལ་ན་དེ་ལས་སྐྱིད་པ་ག་རེ་དགོས་རེད། ཤོག་དེ་ལས་སྣང་བ་སྐྱིད་པོ་བྱས་ལས་ཀ་འགྲོ། བཤད་ནས་ཉན་ཡར་ཕྱིན་འདུག་གོ།